རྒྱ་གར་སྐད་དུ་ཨཱརྱ་མཉྫུ་ཤྲཱི་ནཱ་མ་སཾ་གྲྀ་ཏེ། བོད་སྐད་དུ་འཕགས་པ་འཇམ་དཔལ་གྱིས་དོན་དམ་པའི་མཚན་ཡང་དག་པར་བརྗོད་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་གདུལ་དཀའ་འདུལ་བ་རྣམས་ཀྱི་མཆོག་དཔའ་བོ་འཇིག་རྟེན་གསུམ་ལས་རྒྱལ་རྡོ་རྗེ་དབང་ཕྱུག་གསང་བའི་པདྨ་གབ་པའི་སྤྱན་འདྲེན་གྱིས། པདྨའི་སྤྱན་འདྲེན་ཞལ་མངའ་བ། རང་གི་ལང་ཀའི་རྡོ་རྗེ་མཆོག་ཡང་དང་ཡང་དུ་སོགས་བྱས་པ། ཁྲོ་གཉེར་རིམ་པ་ལྡན་ལ་སོགས། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། འཇིགས་སུ་རུང་དང་དཔའ་བྱེད་ཅིང་། རྡོ་རྗེ་རྩེ་མོ་རབ་འཕྲོ་བ། རང་གི་ལང་ཀའི་སོགས་བྱས་པ། སྙིང་རྗེ་ཆེ་དང་ཤེས་རབ། ཐབས་ཆེན་འགྲོ་དོན་བྱེད་པའི་མཆོག་གང་སྐུ་རང་བའི་བསམ་པ། གྲོལ་བའི་ལུས་ཅན་སུ་བསྟན་པ། སངས་རྒྱས་ཕྲིན་ལས་སྤྱོད་པའི་སྐུ། ལུས་དང་རྣམ་དག་ལྷན་ཅིག་དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ་ཏེ། ཐལ་མོ་སྦྱར་བ་བྱས་ནས་ནི། སྤྱན་སྔར་འདུག་སྟེ་འདི་སྐད་གསུངས། ཁྱབ་བདག་བདག་ལ་སྨན་པ་དང་། བདག་བསྟེན་བདག་ལ་ཐུགས་བརྩེ་ཤོག་སྒྱུ་འཕྲུལ་དྲ་བ་མངོན་རྫོགས་པའི། བྱང་ཆུབ་ཀྱི་ནི་སྟོབས་ཐོབ་མཛད། ཉོན་མོངས་པས་ནི་སེམས་འཁྲུགས་ཤིང་། མི་ཤེས་འདམ་དུ་བྱིང་བ། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་ཕྱིར་དུ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་དེ་ཉིད་མཁྱེན། དབང་པོའི་བསམ་པ་ཁྱད་མཆོག་མཁྱེན། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། གཙུག་ཏོར་ཆེན་པོ་མཆོག་གི་བདག་ཡེ་ཤེས་སྐུ་སྟེ་རང་བྱུང་བ། འཇམ་དཔལ་ཡེ་ཤེས་སེམས་དཔའ་ཡི། མིང་ནི་ཡང་དག་བརྗོད་པའི་མཆོག་དེང་སང་དོན་ནི་རྒྱ་ཆེ་ཞིང་། དོན་ཆེན་མཚུངས་མེད་རབ་ཞི་བ། ཐོག་མ་བར་དང་མཐར་དགེ་བ། རྫོགས་པའི་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར་ལ། ད་ལྟར་བྱུང་བའི་རྫོགས་སངས་རྒྱས། ཡང་དང་ཡང་དུ་གསུང་བ་གང་། རྒྱུད་ཆེན་སྒྱུ་འཕྲུལ་དྲ་བ། རྡོ་རྗེ་འཆང་ཆེན་གསང་སྔགས་ཆེ། དཔག་མེད་རྣམས་ཀྱི་བཀའ་བཞིན་དུ། སློབ་ལམ་གང་ལགས་བཤད་དུ་གསོལ། མགོན་པོ་རྫོགས་སངས་རྒྱས་སྐུ་ཅན། གསང་མཚན་ཕྱི་ནས་བརྡར་གྱུར། ངེས་པར་འབྱུང་གི་བར་འདི་ནས། བདག་གི་བསམ་པ་བརྟན་པོས་བཟུང་། ཉོན་མོངས་མ་ལུས་སེལ་བ་དང་། མི་ཤེས་མ་ལུས་སྤང་བའི་ཕྱིར། བསམ་པའི་ཁྱད་པར་ཅི་བྱ། སེམས་ཅན་རྣམས་ལ་བཤད་པར་མཛད། གསང་བ་ལག་ན་རྡོ་རྗེ་ཡིས། དེ་བཞིན་གཤེགས་པ་དེ་སྐད་གསོལ་ནས་ཐལ་མོ་སྦྱར་བྱས་ཏེ། ལུས་བཏུད་ནས་ནི་སྤྱན་སྔར་འདུག་དེ་ནས་བཅོམ་ལྡན་ཤཱཀྱ་ཐུབ། རྫོགས་པའི་སངས་རྒྱས་རྐང་གཉིས་མཆོག་ཉིད་ཀྱི་ཞལ་ནི་རྒྱ་གཙང་བ། རིང་ཞིང་ཡངས་པར་བརྐྱང་མཛད་དེ། འཇིག་རྟེན་གསུམ་པོ་སྣང་བྱེད་ཅིང་། གདུལ་བྱའི་དགྲ་རྣམས་འདུལ་བྱེད་པ། སེམས་ཅན་རྣམས་ཀྱི་ངན་སོང་གསུམ། སྦྱོང་བར་བྱེད་པའི་ཚུལ་བསྟན་ནས། ཚངས་པའི་གསུང་ནི་སྙན་པ། འཇིག་རྟེན་གསུམ་པོ་ཀུན་གང་སྟེ། ལག་ན་རྡོ་རྗེ་ལྟ་བུ་ཞེས། གསང་བ་ལག་ན་ལ་གསུངས་པ། སྙིང་རྗེ་ཆེ་དང་ལྡན་གྱུར་པ། འགྲོ་ལ་ཕན་པའི་དོན་དུ་ཁྱོད། ཡེ་ཤེས་ལུས་ཅན་འཇམ་དཔལ་གྱིས། མི་ཕྱེད་པས་ནི་དེ་བྱ་བ། དག་པ་ཞེས་བགྱི་འདི་གསལ་བ། ང་ལས་ཉན་པར་བརྩོན་པ་ནི། ལེགས་སོ་ལེགས་ལྡན། ལེགས་ལྡན་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱེད་ལེགས་སོ། གསང་བའི་བདག་པོ་དེ་བཞིན་ངས། ཁྱེད་ལ་ལེགས་པར་བསྟན་པར་བྱ། ཁྱོད་ནི་རྩེ་གཅིག་ཡིད་ཀྱིས་ཉོན། བཅོམ་ལྡན་འདས་ནི་ལེགས་ཞེས་གསུངས། དེ་ནས་བཅོམ་ལྡན་ཤཱཀྱ་དང་། གསང་སྔགས་རིན་ཆེན་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་སྣང་བྱེད་རིན་ཆེན་དང་། ཤཱཀྱ་ཆེན་པོ་རིགས་མཆོག་དང་། རིན་ཆེན་གཙུག་ཏོར་ཕྱིར་གཟིགས་ནས། ཚིག་གི་བདག་པོ་ཚིག་ཚུལ་གྱིས། གསང་སྔགས་རྒྱལ་པོ་དྲུག་བསྟན་ཞིང་། གཉིས་སུ་མེད་པར་འགྱུར་བ་དང་། མི་ཕྱེད་ཆོས་ཅན་འདི་གསུངས་པ། ཨ་ཨཱ་ཨི་ཨེ་ཨོ་ཨོ་ཨེ་ཨེ་ཨོ་ཨོ། ཨོཾ་ཨ་སི་ཐུ་ཏོ། ཤྲཱི་དང་ཛྙཱ་ན་མུ་ཏེ་ར་ཧོ་བུདྡྷ་བུདྡྷ་ན་ཏེ་ཡ་ད། བ་དེ་ན་ཨོཾ་བཛྲ་ཏི་ཙ་ཏུ་ཁ་ཙནྡ་པཉྩ་ཛྙཱ་ན་མུ་ཏེ་ཡེ་ཛྙཱ་ན་ཀ་ཡ་བ་གེ་ཤ་ར། ཨ་ར་པ་ཙ་ན་ཡ་ཏེ་ན་མ། འདི་དག་སངས་རྒྱས་བཅོམ་ལྡན་འདས། རྫོགས་པའི་སངས་རྒྱས་ཨ་ལས་བྱུང་། ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་གྱི་ཡི་གེ་དམ་པ་ཡིན། ཀུན་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤོང་བ་སྟེ། བརྗོད་པ་ཀུན་གྱི་རྒྱུ་ཡི་མཆོག་ཚུལ་ཀུན་རབ་ཏུ་གསལ་བ་ཞིང་། ཁྱད་པར་ཆེ་བ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བ། ཁྱད་པར་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ་བ། བརྗོད་པ་ཆེན་པོ་གཏི་མུག་ཆེ། གཏི་མུག་བློ་སྟེ་གཏི་མུག་སེལ། ཁྱད་པར་ཆེན་པོ་ཁྲོ་བོ། ཁྲོ་བོ་ཆེན་པོ་དགྲ་ཆེ་བ། མཆོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བ་ཆེ། འདོད་པ་ཆེན་པོ་བདེ་བ་ཆེ། དགའ་བ་ཆེན་པོ་མགུ་བ་ཆེ། གཟུགས་ཆེ་ལུས་ཆེ་ཆེ་བ་སྟེ། ཁ་གདངས་མཆེ་གཙིགས་ལུས་བོངས་ཆེ། མིག་ཡངས་མཆེ་གཙིགས་རྒྱ་ཆེ་བ། དཀྱིལ་འཁོར་ཆེན་པོ་ཡངས་པ་ཡིན། ཤེས་རབ་མཚོན་ཆེན་འཆང་བའོ། ཉོན་མོངས་རྒྱ་ཆེ་ཆེ་བའི་མཆོག་སྒྲ་ཆེ་སྒྲ་སྙན་ཆེན་པོ་སྟེ། སྣང་བ་ཆེན་པོ་གསལ་བ་ཆེ། མཁས་པ་སྒྱུ་འཕྲུལ་དྲ་བས་ཀྱང་། སྒྱུ་འཕྲུལ་ཆེན་པོ་དོན་གྲུབ་པ། སྒྱུ་འཕྲུལ་ཆེན་པོ་དགའ་བའི་དགའ། སྒྱུ་འཕྲུལ་ཆེན་པོ་མིག་འཕྲུལ་ཆེ། སྦྱིན་བདག་ཆེན་པོ་རྫོགས་པ། ཚུལ་ཁྲིམས་ཆེན་པོ་སྐྱོང་བ་པོ། གཟུགས་ཆེན་འཆང་བ་བརྟན་པ་པོ། བརྩོན་འགྲུས་ཆེན་པོ་དུལ་བ་ཡིན། བསམ་གཏན་ཆེན་པོ་ཏིང་འཛིན། ཤེས་རབ་ཆེན་པོ་ལུས་འཆང་བ། རྟོགས་པ་ཆེ་ལ་ཐབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག་ཤེས་རབ་ཆེན་པོ་བློ་ཆེན་ཏེ། ཁྱད་པར་ཆེན་པོ་ཐབས་ཆེ་བ། རྫུ་འཕྲུལ་ཆེན་པོ་སྟོབས་དང་། ཤུགས་ཆེན་འཇུག་པ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ་ཆེ་དྲག་སྟོབས་ཆེན་ཕ་རོལ་གནས་པ་པོ། སྲིད་པའི་རི་བོ་ཆེན་པོ་འཇོམས། ཁྲེས་ཆེན་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དྲག་ཤུལ་ཆེ། འཇིགས་ཆེན་འཇིགས་པ་བྱེད་པ་པོ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ་བ་མཆོག། ཐེག་པ་ཆེན་པོའི་ཚུལ་ལ་གནས། ཐེག་པ་ཆེན་པོའི་ཚུལ་ཆེན་མཆོག། སངས་རྒྱས་རྣམ་པར་སྣང་མཛད་ཆེ། ཐུབ་པ་ཆེན་པོ་ཐུབ་ཆེན་ཏེ། གསང་སྔགས་ཚུལ་ཆེན་ལས་བྱུང་བ། གསང་སྔགས་ཚུལ་ཆེན་བདག་ཉིད་ཅན། ཕ་རོལ་ཕྱིན་བཅུ་ཐོབ་པ་སྟེ། ཕ་རོལ་ཕྱིན་པ་བཅུ་ལ་གནས། ཕ་རོལ་ཕྱིན་བཅུ་དག་པ་སྟེ། ཕ་རོལ་ཕྱིན་པ་བཅུ་ཡི་ཚོགས། མགོན་པོ་ས་བཅུའི་དབང་ཕྱུག་སྟེ། ས་བཅུ་ལ་ནི་གནས་པ་པོ། ཤེས་བཅུ་རྣམ་དག་བདག་ཉིད་ཅན། ཤེས་བཅུ་རྣམ་དག་འཆང་བ་པོ། རྣམ་པ་བཅུ་པོ་དོན་གྱིས་སྟོན། ཐུབ་དབང་སྟོབས་བཅུ་ཁྱབ་པའི་བདག། ཀུན་གྱི་དེ་ནི་མ་ལུས་བྱེད། རྣམ་བཅུ་དབང་ལྡན་བྱེད་པ་པོ། ཐོག་མ་མེད་པའི་སྤྲོས་མེད་བདག། དེ་བཞིན་ཉིད་དང་དག་པའི་བདག། བདེན་པར་སྨྲ་ཞེས་ཚིག་མི་འགྱུར། ཇི་སྐད་སྨྲས་པ་དེ་བཞིན་བྱེད། གཉིས་སུ་མེད་དང་གཉིས་མེད་དོན། ཡང་དག་མཐའ་ལ་གནས་པ་ནི། བདག་མེད་སེང་གེའི་སྒྲ་དང་ལྡན། མུ་སྟེགས་རིགས་དང་ངེས་འཇིགས་བྱེད། ཀུན་ཏུ་འགྲོ་བའི་དོན་ཡོད་སྟོབས། དེ་བཞིན་གཤེགས་པའི་ཡིད་ལྟར་འགྱུར། རྒྱལ་བ། སྒྲ་རྣམས་རྣམ་པ་བརྒྱད། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། ཚོགས་ཀྱི་སློབ་མའི་ཚོགས་ཀྱི་མཆོག། ཚོགས་ཀྱི་ཚོགས་དང་དབང་དང་ལྡན། མཐུ་ཆེན་བྱེད་པ་འཛིན་པ་སྟེ། ཚུལ་ཆེན་གཞན་གྱིས་དྲིང་མི་འཇོག། ཚིག་ཆེན་འཛིན་དང་སྨྲ་མཁས་པ། ཚིག་ལ་དབང་བ་ཚིག་མཐའ་ཡས། ཚིག་བདེན་པ་དང་བདེན་པ་སྨྲ། བདེན་པ་བཞི་ནི་སྟོན་པ་པོ། ཕྱིར་མི་ལྡོག་པ་ཕྱིར་མི་འོང་། འདྲེན་པ་རང་རྒྱལ་བསེ་རུའི་ཚུལ། ངེས་འབྱུང་སྣ་ཚོགས་ངེས་འབྱུང་བ། འབྱུང་བ་ཆེན་པོ་རྒྱུ་ཆོས་ཀྱི། དགེ་སློང་དགྲ་བཅོམ་ཟད་པ་ཟད། འདོད་ཆགས་བྲལ་བའི་དབང་པོ་སྟེ། བདེ་བར་གནས་པའི་འཇིགས་མེད་དང་། སྲིད་པར་སྤྱོད་པ་རྙོག་པ་མེད། རིག་པ་དག་ནི་གང་བ་སྟེ། བདེ་གཤེགས་འཇིག་རྟེན་རིག་པའི་མཆོག། བདག་གིས་མི་འཛིན་ང་མི་འཛིན། བདེན་པ་གཉིས་ཀྱི་ཚུལ་ལ་གནས། འཁོར་བའི་ཕ་རོལ་མཐར་སོན་པ། བྱ་བ་བྱས་པ་སྐམ་སར་གནས། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་མཚོན་ཆས་རྣམ་འཇོམས་པ། དམ་ཆོས་ཅི་བྱེད་སྲིད་བདེ་བ། འཇིག་རྟེན་སྣང་བ་མཆེད་པའི་མཆོག། ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྗེ། ལེགས་པའི་ལམ་ནི་སྟོན་པ་པོ། དོན་གྲུབ་བསམ་པ་གྲུབ་པ་སྟེ། ཀུན་ཏུ་རྟོག་པ་ཐམས་ཅད་སྤོང་། རྣམ་པར་མི་རྟག་འཇིག་མི་དང་། ཆོས་དབྱིངས་དམ་པ་ཟད་མི་ཤེས། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འབྱུང་གནས་ཆེ། ཡེ་ཤེས་ལྡན་པ་ཡོད་མེད་ཤེས། ཚོགས་གཉིས་ཚོགས་ནི་བསགས་པ་པོ། རྟག་པ་ཀུན་བྱེད་རྣལ་འབྱོར། བསམ་གཏན་བསམ་བྱ་བློ་ལྡན་མཆོག། སོ་སོ་རང་རིག་མི་གཡོ་བ། མཆོག་གི་དམ་པ་སྐུ་གསུམ་འཆང་། སངས་རྒྱས་སྐུ་ལྔའི་བདག་ཉིད་ཅན། ཁྱབ་བདག་ཡེ་ཤེས་ལྔ་ཡི་བདག། སངས་རྒྱས་མངའ་བདག་ཅོད་པན་འཆང་། སྤྱན་མངའ་ཆགས་པ་མེད་པ་འཆང་། སངས་རྒྱས་ཐམས་ཅད་སྐྱེད་པ་པོ། སངས་རྒྱས་ཟད་པ་དམ་པ་མཆོག། ཤེས་པས་ཟུང་འཇུག་རྗེས་གནས་ཏེ། ཆུ་ལོན་འགྱུར་བ་སྲིད་པ་ཟད། གཅིག་པུ་ས་དེ་རྡོ་རྗེ་དང་། རྗེས་མ་དག་ཏུ་འགྲོ་བའི་བདག། ནམ་མཁའ་ལས་བྱུང་རང་བྱུང་བ། ཤེས་རབ་ཡེ་ཤེས་མེ་འོད་ཅན། འོད་ཆེན་རྣམ་པར་སྣང་བ་ཅན། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གཟི་བརྗིད་ཆེན་པོ་འོད་གསལ་བ། སྔགས་མཆོག་མངའ་བདག་རིག་སྔགས་རྒྱལ། གསང་སྔགས་རྒྱལ་པོ་དོན་ཆེན་མཆོག། གཙུག་ཏོར་ཆེན་པོ་རྨད་བྱུང་གཙུག། ནམ་མཁའི་བདག་པོ་སྣ་ཚོགས་ལྡན། སངས་རྒྱས་ཀུན་དང་དངོས་པོ་མཆོག། འགྲོ་ཀུན་དགའ་བའི་མིག་དང་ལྡན། སྣ་ཚོགས་གཟུགས་ཅན་བྱེད་པ་པོ། ཆོས་ཀྱི་རྒྱལ་པོ་དྲང་སྲོང་ཆེ། རིགས་སུ་མཆོག་པ་གསང་སྔགས་འཆང་། དམ་ཚིག་ཆེན་པོ་གསང་སྔགས་འཛིན། གཙོ་བོ་དཀོན་མཆོག་གསུམ་འཛིན་པ། ཐེག་པ་མཆོག་གསུམ་སྟོན་པ་པོ། དོན་ཡོད་ཞགས་པས་རྣམ་པར་བརྒྱན། འཛིན་པ་ཆེན་པོ་རྡོ་རྗེ་འཆང་། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེ། རྡོ་རྗེ་འཇིགས་བྱེད་འཇིགས་པ་ཆེ། ཁྲོ་བོ་རྒྱལ་པོ་གདོང་དྲུག་འཇིགས། མི་འཁྲུགས་ལྷ་དྲུག་སྟོབས་དང་ལྡན། ཀུན་རིག་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་བྱ་བ། གཤིན་རྗེ་གཤེད་པོ་སྐད་ཅིག་གིས། རྡོ་རྗེ་ཤུགས་ཅན་འཇིགས་བྱེད་པ། རྡོ་རྗེ་དྲག་པོ་རྡོ་རྗེ་སྙིང་། སྒྱུ་འཕྲུལ་རྡོ་རྗེ་གསུམ་པོ་མཆོག། རྡོ་རྗེ་ལས་བྱེད་རྡོ་རྗེ་བདག། རྡོ་རྗེ་སྙིང་པོ་མཁའ་འདྲ་བ། མི་གཡོ་རལ་པ་གཅིག་གིས་འགྱིང་། གླང་ཆེན་རྐང་ལས་གོས་སུ་བྱས། སྒྲ་ཆེན་ཧ་ཞེས་སྒྲོག་པ། ཧེ་ཞེས་སྒྲོག་འཇིགས་པ་ཆེ། གད་མོ་ཆེན་པོ་གད་རྒྱངས་ཆེ། རྡོ་རྗེ་གད་མོ་ཆེ་སྒྲོག་པ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་ཆེན་པོ་བདེ་བ་ཆེ། རྡོ་རྗེ་དྲག་པོ་དགའ་བ་ཆེ། རྡོ་རྗེ་ཧཱུྃ་སྟེ་ཧཱུྃ་ཞེས་སྒྲོག། མཚོན་དང་རྡོ་རྗེ་མདའ་ཐོགས་པ། རྡོ་རྗེ་རིགས་ཀྱི་མ་ལུས་ཆེ། རྡོ་རྗེ་དཀོན་མཆོག་རྡོ་རྗེ་ཅན། རྡོ་རྗེ་གཅེར་བུ་གཡུལ་སེལ་བ། རྡོ་རྗེ་འབར་བ་མིག་མི་བཟང་། སྐྲ་ཡང་རྡོ་རྗེ་འབར་བ་སྟེ། རྡོ་རྗེ་འབེབས་པ་འབེབས་པ་ཆེ། མིག་བརྒྱ་པ་སྟེ་རྡོ་རྗེ་མིག། ལུས་ནི་རྡོ་རྗེ་བ་སྤུ་ཅན། རྡོ་རྗེ་སྤུ་ནི་སྤྱི་བོའི་ལུས། སེན་མོ་བཅས་པ་རྡོ་རྗེ་རྩེ། རྡོ་རྗེ་སྙིང་པོ་འབར་བ་བྲེ། རྡོ་རྗེ་ཕྲེང་ཐོགས་པད་རྡོག་ཏོ། རྡོ་རྗེ་རྒྱན་གྱིས་བརྒྱན་པ་སྟེ། གད་རྒྱངས་ཧ་ངེས་པས་སྒྲོག། ཡི་གེ་དྲུག་པ་རྡོ་རྗེ་སྒྲ། འཇམ་དབྱངས་ཆེན་པོ་སྒྲ་ཆེ་བ། འཇིག་རྟེན་གསུམ་ན་སྒྲ་གཅིག་པ། ནམ་མཁའི་མཐའ་ལས་སྒྲ་སྒྲོག་པ། སྒྲ་དང་ལྡན་པ་རྣམས་ཀྱིས་ཀྱང་། ཡང་དག་བདག་མེད་དེ་བཞིན་ཉིད། ཡང་དག་མཐའ་སྟེ་ཡི་གེ་མེད། སྟོང་ཉིད་སྨྲ་བ་ཆོས་མཆོག་སྟེ། ཟབ་ཅིང་རྒྱ་ཆེའི་སྒྲ་སྒྲོག་པ། ཆོས་ཀྱི་དུང་སྟེ་སྒྲ་ཆེན་ཏེ། ཆོས་ཅན་འགན་འཁྲི་དགྲ་བོ་ཆེ། མི་གནས་མྱ་ངན་འདས་པ་པོ། ཕྱོགས་ཀྱི་ཆོས་ཀྱི་རྔ་བོ་ཆེ། གཟུགས་མེད་གཟུགས་བཟང་དམ་པ་སྟེ། སྣ་ཚོགས་གཟུགས་ཅན་ཡིད་ལས་སྐྱེས། གཟུགས་རྣམས་ཐམས་ཅད་སྣང་བའི་དཔེ། གཟུགས་བརྙན་མ་ལུས་འཆང་བ་པོ། ཚུགས་པ་མེད་ཅིང་ཆེ་བ་དྲག། ཁམས་གསུམ་དབང་ཕྱུག་ཆེན་པོ་སྟེ། འཕགས་ལམ་ཤིན་ཏུ་མཐོ་ལ་གནས། དར་བ་ཆེན་པོ་ཆོས་ཀྱི་དོན། འཇིག་རྟེན་གསུམ་ན་གཞོན་ལུས་ཀྱི། གནས་བརྟན་རྒན་པོ་གཅིག་དགུ་དང་། 32མཚན་འཆང་བ། སྡུག་ཀུན་འཇིག་རྟེན་གསུམ་ན་མཛེས། འཇིག་རྟེན་ཕྱིར་ལོག་སློབ་དཔོན་གྱི། འཇིག་རྟེན་སློབ་དཔོན་འཇིགས་པ་མེད། མགོན་སྐྱབས་འཇིག་རྟེན་ཡིད་གྱུར་པ། སྐྱབས་དང་སྐྱོབ་པ་བླ་ན་མེད། ནམ་མཁའི་མཐའ་ལས་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས་མཚོ། མ་རིག་སྒོ་ངའི་སྦུབས་འབྱེད་པ། སྲིད་པའི་དྲ་བ་འཇོམས་པ་པོ། ཉོན་མོངས་མ་ལུས་ཞི་བྱེད་པ། འཁོར་བའི་རྒྱ་མཚོ་ཕ་རོལ་སེལ། ཡེ་ཤེས་དབང་བསྐུར་ཅོད་པན་མཆོག། རྫོགས་པའི་སངས་རྒྱས་རྒྱན་དུ་ཐོབ། སྡུག་བསྔལ་གསུམ་གྱི་སྡུག་བསྔལ་ཞི། གསུམ་པ་སེལ་མཐར། གསུམ་སེལ་མཐའ་ཡས་གྲོལ་གསུམ་མཐའ། སྒྲིབ་པ་ཀུན་ལས་ངེས་པར་གྲོལ། མཁའ་དང་མཉམ་པ་ཉིད་ལ་གནས། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་རྟོགས་པ་པོ། སེམས་ཅན་ཀུན་གྱི་ལུས་ཆེན་པོ། ཡོན་ཏན་ཐོས་བྱེད་རྣམས་ཀྱིས་ཐོས། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའ་ལ། ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་མཆོག། ཕྱག་དང་རིན་ཆེན་ཀུན་གྱི་བདག། དཔག་བསམ་ཤིང་ཆེན་རྒྱས་པ་སྟེ། བུམ་པ་བཟང་པོ་ཆེ་བའི། ཞེས་པ་སེམས་ཅན་ཀུན་དོན་བྱེད། ཕན་བདེ་སེམས་ཅན་གཉེན་ཞི་བ། བཟང་ངན་ཤེས་ཤིང་དུས་ཤེས་པ། ཤ་སྟག་དམ་ཤེས་དམ་ཚིག་སྟེ། དུས་ཤེས་སེམས་ཅན་དབང་པོ་ཤེས། རྣམ་གྲོལ་གསུམ་ལ་མཁས་པ་པོ། ཡོན་ཏན་ལྡན་ཞིང་ཡོན་ཏན་ཆེ། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་དགེ། དབང་ཕྱུག་ཆེན་པོ་དགའ་སྟོན་ཆེ། དགའ་བ་དགའ་ཆེན་རོལ་མོ་ཆེན་པོ་སྟེ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བའི་གྲགས་དང་དཔལ། མཆོག་སྟེ་མཆོག་གྱུར་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ་འོས། འཇིག་རྟེན་དགྲ་སྟེ་རབ་ཀྱི་མཆོག། འཇིགས་པ་མ་ལུས་སེལ་བ་པོ། གཙུག་ཕུད་ཕུར་བུ་ལྕང་ལོ་ཅན། རལ་པ་མང་ཚུལ་སྤྱོད་པའི་ཏོག། མདོག་ལྔ་གཙུག་ཕུད་ལྔ་དང་ལྡན། ཟུར་ཕུད་ལྔ་དང་མེ་ཏོག་ཐོད། མགོ་འདུལ་བརྟུལ་ཞུགས་ཆེན་པོ་སྟེ། ཚངས་པར་སྤྱོད་པ་བརྟུལ་ཞུགས་མཆོག། དཀའ་ཐུབ་མཐར་ཕྱིན་དཀའ་ཐུབ་ཆེ། གསང་གནས་དམ་པ་གོ་དང་། བྲམ་ཟེ་ཚངས་པ་ཚངས་པ་ཤེས། མྱ་ངན་འདས་པ་ཚངས་པ་ཐོབ། བྲལ་བ་ཐར་བ་རྣམ་གྲོལ་ལས། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་ཤིང་མྱ་ངན་འདས། ལེགས་པ་མྱ་ངན་འདས་བདག་ཉིད། བདེ་སྡུག་སེལ་བ་མཐར་གྱུར། ཆགས་བྲལ་ལུས་ལས་འདས་པ་པོ། ཐུབ་པ་མེད་པ་དཔེ་མེད་པ། མི་ངན་མི་སྣང་ཟད་བྱེད་མེད། མི་འགྱུར་ཀུན་འགྲོ་ཁྱབ་པ་པོ། ཕྲ་ཞིང་ཟག་མེད་ས་བོན་གྲོལ། རྡུལ་མེད་རྡུལ་བྲལ་དྲི་མ་མེད། ཉེས་པ་སྤོང་བ་སྐྱོན་མེད་པ། ཤིན་ཏུ་ཟད་པ་ཟད་པའི་བདག། ཀུན་ཤེས་ཀུན་རིག་དམ་པ་པོ། རྣམ་པར་ཤེས་པའི་ཆོས་ཉིད་འདས། ཡེ་ཤེས་གཉིས་མེད་ཚུལ་འཆང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་བྱེད་པ། སངས་རྒྱས་ཐོག་མ་ཐ་མ་མེད། དང་པོ་སངས་རྒྱས་རྒྱུ་མེད་པ། ཡེ་ཤེས་མི་སྐྱེ་དྲི་མ་མེད། ཡེ་ཤེས་ལུས་ཅན་དེ་བཞིན་གཤེགས། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་ལྕེ་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་མཆོག་གི་གནས། སྨྲ་བའི་སེང་གེ་ཚུགས་པ་མེད། ཀུན་ཏུ་ལྟ་བ་མཆོག་ཏུ་དགའ། གཟི་བརྗིད་ཕྲེང་བ་ལྟ་ན་སྡུག། འོད་ཟེར་འབར་བ་དཔལ་གྱི་བུ། ལག་ན་འོད་འབར་སྣང་བ་ཆེ། སྨེ་བ་ཆེ་བོ་གཙོ་བོའི་སྟེ། ཟུག་རྔུ་འབྱིན་པ་བླ་ན་མེད། སྨན་སྣ་མ་ལུས་ལྗོན་པའི་ཤིང་། ནད་ཐོག་ཕྱུགས་ཀྱི་སྒྲ་ཆེ་བ། སྡུག་ཀུན་འཇིག་རྟེན་གསུམ་གྱིས་ཀྱང་། དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་ཅན། ཕྱོགས་བཅུ་ནམ་མཁའི་མཐར་ཐུག་པ། ཆོས་ཀྱི་རྒྱལ་མཚན་ལེགས་པར་འཛུགས། འགྲོ་རྣམས་གདུལ་བྱའི་ཡངས་པ་སྟེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཅན། དཔལ་ལྡན་པདྨ་གར་གྱི་བདག། ཁྱབ་བདག་ཆེན་པོ་རིན་ཆེན་གདུགས། སངས་རྒྱས་ཀུན་གྱི་གཟི་བརྗིད་ཅན། སངས་རྒྱས་ཀུན་གྱི་སྐུ་མཆོག། སངས་རྒྱས་ཀུན་གྱི་རྣལ་འབྱོར་ཅན། སངས་རྒྱས་ཀུན་གྱི་བསྟན་པ་ཅན། རྡོ་རྗེ་རིན་ཆེན་དབང་བསྐུར་བས། རིན་ཆེན་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་དབང་ཀུན་གྱི། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས་ཡིན། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆགས་བྲལ་ལ་སོགས་ཁྱབ་པ་ཆེ། ཁ་དོག་སྣ་ཚོགས་འབར་བའི་འོད། རྡོ་རྗེ་སྒྱུ་འཕྲུལ་རྫོགས་སངས་རྒྱས། སངས་རྒྱས་འགྲོ་བའི་ཆོས་མཛད་པ། དཔལ་ལྡན་སངས་རྒྱས་པདྨ་སྐྱེས། ཀུན་མཁྱེན་ཡེ་ཤེས་མཛོད་མཛད་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་ཆེ། ཆེ་བ་སངས་རྒྱས་རིག་སྔགས་རྒྱལ། རྡོ་རྗེ་ནོར་བུ་རལ་གྲི་ཆེ། ཡི་གེ་མཆོག་ལྡན་རྣམ་པར་དག། ཐེག་པ་ཆེན་པོ་སྡུག་བསྔལ་གཅོད། སེམས་ཅན་ཆེན་པོ་རྡོ་རྗེ་ཆོས། རྡོ་རྗེ་ཟབ་མོ་འཛིན་ན་འཛིན། རྡོ་རྗེ་བློ་གྲོས་དོན་གྱི་རིགས། ཕ་རོལ་ཕྱིན་པ་ཀུན་རྫོགས་པ། ས་སྣ་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་དང་བདག་མེད་ཆེ། ཡང་དག་ཡེ་ཤེས་ཟླ་འོད་བཟང་། སྲིད་ཞིའི་སྒྱུ་འཕྲུལ་བྲལ་བ་སྟེ། རྒྱུད་ཀུན་གྱི་ནི་བདག་པོ་མཆོག། རྡོ་རྗེ་གདན་ནི་མ་ལུས་ལྡན། ཡེ་ཤེས་ཀུན་སྣང་མ་ལུས་འཆང་། ཀུན་ཏུ་བཟང་པོའི་བློ་གྲོས་གསུང་། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས་འཆང་། དངོས་པོ་ཀུན་གྱི་རང་བཞིན་མཆོག། དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱེ་མེད་ཆོས་ལྡན་སྣ་ཚོགས་ཏེ། ཆོས་སྐུ་ངོ་བོ་ཉིད་འཆང་། ཤེས་རབ་ཆེན་པོ་སྐད་ཅིག་མ། ཆོས་སྐུ་ཁོང་དུ་ཆུད་པར་འཆང་། ཆོས་སྐུ་མངོན་པར་རྟོགས་པ་སྟེ། ཐུབ་པ་བློ་སྦྱོང་བརྒྱུད་པའི་མཐའ། མི་གཡོ་རབ་ཏུ་དང་བའི་བདག། རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་མངོན་སུམ་པ། ཡེ་ཤེས་མེ་ལྕེ་འོད་རབ་གསལ། འདོད་པའི་དོན་གྲུབ་དམ་པ་སྟེ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་སྒྲོལ་ཞིང་། ཉོན་མོངས་གཡུལ་དུ་གཅིག་འབར་བ། མི་ཤེས་དགྲ་ཡི་དྲེགས་པ་འཇོམས། བློ་ལྡན་དགེ་འཆང་དཔལ་དང་ལྡན། བརྟན་པོ་མི་སྡུག་གཟུགས་འཆང་བ། ལག་པ་བརྒྱ་པོ་ཀུན་སྤྱོད་ཆེ། གོམ་པའི་སྟབས་ཀྱིས་གར་བྱེད་པ། དཔལ་ལྡན་ལག་པ་བརྒྱས་གང་བ། ནམ་མཁའ་ཁྱབ་པར་གར་བྱེད་པ། ས་ཡི་དཀྱིལ་འཁོར་གཞི་ཁྱོན་པ། རྐང་པ་ཡ་གཅིག་མཐེབ་སྐྱུ་ནས། རྐང་མཐིལ་སེན་མོ་ཁྱོན་གྱིས་ཀྱང་། ཚངས་པའི་གཡུལ་ས་རྩེ་ནས་གནས། དོན་ཆེན་གཉིས་མེད་ཆོས་སྤྱོད་དེ། དམ་པའི་དོན་ནི་འཇིགས་པ་མེད། རྣམ་རིག་སྣ་ཚོགས་གཟུགས་ལྡན་ཅན། སེམས་ཅན་རྣམ་ཤེས་རྒྱུད་དང་ལྡན། དངོས་ལྡན་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་འདོད་ཆགས་བློ། སྲིད་པའི་འདོད་ཆགས་སོགས་པའོ། སོ་སོར་དགའ་བ་ཆེན་པོ་སྟེ། སྤྲིན་དཀར་དག་པ་ཤིན་ཏུ་དཀར། འོད་ཟེར་སྟོན་ཀའི་ཟླ་བའི་འོད། ཉི་མ་འཆར་ཀའི་དཀྱིལ་ལྟར་མཛེས། སེན་མོའི་འོད་ནི་ཤས་ཆེར་མ། སྤྱོད་པའི་བཟང་པོའི་མཐོན་ཀའི་རྩེ། སྐྲ་མཆོག་ཐད་ཀར་ཆེན་པོ་ཆེ། ནོར་བུ་ཆེན་པོ་འོད་ཆེན་དཔལ། ཞགས་པས་སངས་རྒྱས་གྲུབ་པའི་རྒྱན་དང་། འཇིག་རྟེན་ཁམས་ཀྱང་ཀུན་སྤྱོད་པ། རྫུ་འཕྲུལ་དྲ་བའི་སྟོབས་ཆེན་ལྡན། དེ་ཉིད་དྲན་པ་ཆེན་པོ་འཆང་། དྲན་པ་བཞི་པོ་ཏིང་འཛིན་བཅས། བྱང་ཆུབ་ཡན་ལག་མི་རྟོག་པས། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྗེས་སུ་རིག། ཡང་དག་སངས་རྒྱས་ལམ་རིག་པ། སེམས་ཅན་ཀུན་ལ་ཤས་ཆེར་ཆགས། ནམ་མཁའ་ལྟ་བུར་ཆགས་པ་མེད། སེམས་ཅན་ཀུན་གྱི་ཡིད་ལ་འཇུག། སེམས་ཅན་ཀུན་གྱི་ཡིད་དུ་འཇུག། སེམས་ཅན་ཀུན་གྱི་དབང་དུ་བྱེད། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་པོ་དེ་ཉིད་ཀྱིས། རྣམ་དག་ཕུང་པོ་ལྔ་སྦྱར་བ། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་ལྡན་པ། ཡན་ལག་12་སྲིད་རྩེ་འདོད། དག་པ་རྣམ་པ་12་འཆང་། བདེན་ཆའི་ཚུལ་གྱིས་རྣམ་པར་ཤེས། ཤེས་པ་བརྒྱད་པོ་རྟོགས་པར་འཆང་། དོན་ལྡན་རྣམ་པ་12་ཏེ། དེ་ཉིད་རྣམ་པ་16་རིག། རྣམ་པ་20་བྱང་ཆུབ་པ། རྣམ་པ་སངས་རྒྱས་ཀུན་རིག་མཆོག། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། བྱེ་བ་དཔག་མེད་འགྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སེམས་ཀྱི་སྐད་ཅིག་དོན་ཀུན་རིག། ཐེག་པ་སྣ་ཚོགས་ཐབས་སུ་སྤྱོད། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གི་འབྲས་བུ་གནས། ཉོན་མོངས་མཁའ་རྣམས་དག་པའི་བདག། ལས་ཀྱི་མཁའ་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་བརྒལ། གཞོལ་བའི་དགོན་པ་ལས་བྱུང་བ། ཉོན་མོངས་ཉེ་བར་ཀུན་ཉོན་མོངས། བག་ཆགས་བཅས་པ་གཏན་སྤོང་བ། སྙིང་རྗེ་ཆེན་པོ་ཤེས་རབ་ཐབས། དོན་ཡོད་འགྲོ་བའི་དོན་བྱེད་པ། འདུ་བྱེད་ཀུན་གྱི་དེད་དཔོན་ཆེ། སྣང་ཞིང་དོན་དམ་འགག་པ་ཆེ། སེམས་ཅན་ཀུན་ཡིད་ཡུལ་དང་ལྡན། སེམས་ཅན་ཀུན་གྱི་ཡིད་རབ་པ། སེམས་ཅན་ཀུན་གྱི་ཡིད་ལ་གནས། དེ་དག་སེམས་དང་སྟོན་པར་བརྗོད། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་ཡིད་ཡིད་དགའ་བ། སྒྲུབ་པ་ཐམས་ཅད་འཁྲུལ་བ་མེད། ནོར་བ་ཐམས་ཅད་རྣམ་པར་སྤངས། བདེན་གསུམ་ཐེ་ཚོམ་མེད་པའི་བློ། ཀུན་ལྡན་ཡོན་ཏན་གསུམ་གྱི་བདག། ཕུང་པོ་ལྔ་ལྡན་དུས་གསུམ་དུ། སྐད་ཅིག་ཐམས་ཅད་བྱེ་བྲག་ཤེས། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་འཆང་། ལུས་མེད་ལུས་ཏེ་ལུས་ཀྱི་མཆོག། ལུས་ཀྱི་མཐའ་ནི་རྟོགས་པ་པོ། གཟུགས་རྣམས་སྣ་ཚོགས་ཀུན་ཏུ་སྟོན། ནོར་བུ་ཆེན་པོ་རིན་ཆེན་དག། སངས་རྒྱས་ཀུན་གྱི་རྟོགས་པར་བྱ། གསུམ་ནི་སངས་རྒྱས་ཀུན་གྱི་རྟོགས་བྱ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡི་གེ་མེད། གསང་སྔགས་ཆེན་པོ་རིགས་གསུམ་པ། སྔགས་ཏེ་དེ་ཀུན་བྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེད། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་དྲུག། རྣམ་པ་ཀུན་ལྡན་རྣམ་པར་མེད། 16་ཕྱེད་ཕྱེད་ཐིག་ལེ་འཆང་། ཡན་ལག་མེད་པའི་ཚིག་ལས་འདས། བསམ་གཏན་ཆེན་པོ་ཚད་མེད་འཆང་། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིག་དང་རྒྱུད་རིག་པ། ཏིང་འཛིན་ལུས་ཀྱི་ལུས་ཀྱི་མཆོག། ལོངས་སྤྱོད་རྫོགས་སྐུ་ཀུན་གྱི་རྗེ། སྤྲུལ་པའི་སྐུ་སྟེ་སྐུ་ཡི་མཆོག། སངས་རྒྱས་སྤྲུལ་པའི་རྒྱུད་འཆང་བ། ཕྱོགས་བཅུར་འགྲོ་བ་སྣ་ཚོགས་འགྱེད། ཇི་བཞིན་འགྲོ་བའི་དོན་བྱེད་པ། ལྷ་དང་ལྷ་དབང་ལྷ་ཡི་ལྷ། ལྷ་ཡི་བདག་པོ་ལྷ་མིན་བདག། འཆི་མེད་ལྷ་དབང་ལྷ་ཡི་ལྷ། འཇོམས་བྱེད་འཇོམས་བྱེད་དབང་ཕྱུག་པོ། སྲིད་པ་མགོན་པོ་ལས་བརྒལ་བ། བསྟན་པ་ཆོས་ཀུན་འགྲོ་བའི་ལྷ། འཇིག་རྟེན་ཕྱོགས་བཅུར་རབ་སྒྲོགས་པ། ཆོས་ཀྱི་སྦྱིན་བདག་ཆེ་བ་ཆེ། བྱམས་པའི་གོ་ཆ་ཆེ་བ་སྟེ། སྙིང་རྗེ་ཡིས་ནི་ཡར་ལས་བསྐུལ། ཤེས་རབ་རལ་གྲི་མདའ་གཞུ་ཐོགས། ཉོན་མོངས་མི་ཤེས་གཡུལ་ངོ་སེལ། དཔའ་བོ་བདུད་འདྲེ་བདུད་འདུལ་བ། བདུད་བཞི་འཇིགས་པ་སེལ་བར་བྱེད། བདུད་བཞི་དཔུང་རྣམས་ཕམ་བྱེད་པ། རྫོགས་པའི་སངས་རྒྱས་འཇིག་རྟེན་འདྲེན། ཆོས་ཀྱི་དུས་ཀྱི་ཕྱག་གི་གནས། རྟག་ཏུ་རི་མོ་བྱ་བའི་འོས། བསྐུལ་བས་བརྗེད་པར་བྱ་བའི་ཆང་། ཕྱག་བྱ་འོས་པ་བླ་མའི་རང་། འཇིག་རྟེན་གསུམ་པོ་གོམ་གཅིག་བགྲོད། ཁ་ཏ་ཐ་མལ་རྣམ་པར་གནོན། གསུམ་རིག་གཙང་དང་དག་པ་སྟེ། མངོན་ཤེས་དྲུག་སྟེ་རྗེས་དྲན་དྲུག། བྱང་ཆུབ་སེམས་དཔའ་སེམས་དཔའ་ཆེ། རྫུ་འཕྲུལ་ཆེན་པོ་འཇིག་རྟེན་འདས། ཤེས་རབ་ཕ་རོལ་ཕྱིན་པའི་བདག། ཤེས་རབ་ཀྱིས་ནི་ཉིད། དེ་ཉིད་ཐོབ་པ་བདག་རིག་གཞན་རིག། ཐམས་ཅད་པ། ཀུན་ལ་ཕན་པའི་གང་ཟག་འཆང་། དཔེ་བྱད་ཀུན་ལས་འདས་པ་སྟེ། ཤེས་དང་ཤེས་བྱའི་བདག་པོ་མཆོག། གཙོ་བོ་ཆོས་ཀྱི་སྦྱིན་བདག་སྟེ། ཤཱཀྱ་རྒྱལ་པོ་དོན་ལྡན་པ། འགྲོ་བའི་བསྙེན་བཀུར་གནས་ཀྱིས་ཀྱང་། ངེས་འབྱིན་གསུམ་པོ་སྒྲོལ་རྣམས་ཀྱི། དོན་གྱི་དམ་པ་རྣམ་དག་དཔལ། འཇིག་རྟེན་གསུམ་ན་སྐལ་བཟང་ཆེ། དཔལ་ལྡན་སྦྱོར་བ་ཀུན་བྱེད་པ། འཇམ་དཔལ་དཔལ་དང་ལྡན་པའི་མཆོག། མཆོག་སྦྱིན་རྡོ་རྗེ་མཆོག་ཁྱོད་འདུད། ཡང་དག་མཐའ་གཅོད་ཁྱོད་ལ་འདུད། སྟོང་ཉིད་ལས་བྱུང་ཁྱོད་ལ་འདུད། སངས་རྒྱས་བྱང་ཆུབ་ཁྱོད་ལ་འདུད། སངས་རྒྱས་ཆགས་པ་ཁྱོད་ལ་འདུད། སངས་རྒྱས་འདོད་པ་ཕྱག་འཚལ་འདུད། སངས་རྒྱས་དགྱེས་པ་ཁྱོད་ལ་འདུད། སངས་རྒྱས་རོལ་པ་ཕྱག་འཚལ་འདུད། སངས་རྒྱས་འཛུམ་པ་ཁྱོད་ལ་འདུད། སངས་རྒྱས་བཞད་ལ་ཕྱག་འཚལ་འདུད། སངས་རྒྱས་གསུང་ཉིད་ཁྱོད་ལ་འདུད། སངས་རྒྱས་ཐུགས་ལ་ཕྱག་འཚལ་འདུད། མེད་པ་ལས་བྱུང་ཁྱོད་ལ་འདུད། སངས་རྒྱས་འབྱུང་བ་ཁྱོད་ལ་འདུད། ནམ་མཁའ་ལས་བྱུང་ཁྱོད་ལ་འདུད། ཡེ་ཤེས་ལས་བྱུང་ཁྱོད་ལ་འདུད། སྒྱུ་འཕྲུལ་དྲ་བ་ཁྱོད་ལ་འདུད། སངས་རྒྱས་རོ་འདུད་ཁྱོད་ལ་འདུད། ཐམས་ཅད་ཐམས་ཅད་ཁྱོད་ལ་འདུད། ཡེ་ཤེས་སྐུ་ཉིད་ཁྱོད་ལ་འདུད། ཨོཾ་སརྦ་དྷརྨ་ཨ་བྷཱ་ཝ་སམ་བྷ་ཝ་བི་ཤུ་དྡྷེ་བཛྲ་ཙ་ཀྵུ་ཨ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 ོཾ་ཨ། པ་རི་ཀྲྀཏ་པ་རི་ཤུདྡྷ་སརྦ་དྷརྨ་ཡ་ཏུཏྟ་སརྦ་ཏ་ཐཱ་ག་ཏ་ཛ་ན་ཀ་ཡ། མཉྫུ་ཤྲཱི་པ་རི་ཤུདྡྷེ་ཏ་མུ་པ་ཏ་ཡ་ཏེ། ཨ་ཨ་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཧ་ར་ཧ་ར། ཨོཾ་ཧཱུྃ་ཧྲཱིཿ་བྷ་ག་ཝ་ན་ཛྙཱ་ན་མུརྟེ། བཱཀྱེ་ཤྭ་ར་མ་ཧཱ་བཛྲ་སརྦ་དྷརྨ་གངྒཱ་ན་ཨ་མ་ལ་སུ་པ་རི་ཤུདྡྷ་དྷརྨ་ཏཏྠ་ཛྙཱ་ན་གརྦྷ་ཨ་ཨ། དེ་ནས་དཔལ་ལྡན་རྡོ་རྗེ་འཆང་དགའ་ཞིང་གུས་ནས་ཐལ་མོ་སྦྱར། མགོན་པོ་བཅོམ་ལྡན་དེ་བཞིན་གཤེགས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། དེ་ནས་མགོན་པོ་གསང་བའི་བདག་ལག་ན་རྡོ་རྗེ་ཁྲོ་བོའི་རྗེ། སྣ་ཚོགས་རྒྱན་དང་ལྷན་ཅིག་དང་། གསང་མཐའི་གནས་ནས་ཚིག་འདི་གསོལ། མགོན་པོ་བདག་ཅག་ཡི་རང་ངོ་། ལེགས་སོ་ལེགས་སོ་ལེགས་པར་སོང་། རྣམ་གྲོལ་འབྲས་བུ་འཚལ་བ་ཡི། འགྲོ་བའི་མགོན་མེད་རྣམས་ནི་བསྟེན། བདག་ཅག་ཡང་དག་རྫོགས་པ་ཡི། བྱང་ཆུབ་ཐོབ་པའི་རྟེན་བྱེད་ཅིང་། སྒྱུ་འཕྲུལ་དྲ་བའི་ཚུལ་བསྟན་པ། འདི་ནི་རྣམ་དག་ལེགས་པའི་ལམ། ས་ཆེན་ཡངས་ལ་རྒྱ་ཆེ་བ། དེ་ཕྱིར་འགྲོ་བའི་དོན་བྱེད་པ། སངས་རྒྱས་རྣམས་ཀྱི་ཡུལ་དུ་ནི། རྫོགས་པའི་སངས་རྒྱས་ཀུན་གྱིས་གཤེགས། བཅོམ་ལྡན་འདས་འཇམ་དཔལ་ཡེ་ཤེས་སེམས་དཔའི་དོན་དམ་པའི་མཚན་ཡང་དག་པར་བརྗོད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པས་ཤཱཀྱ་ཐུབ་པས་གསུངས་པ་ལ་མངོན་པར་བསྟོད་དོ། འོ། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། མཁས་པ་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། འཇམ་དཔལ་དཔའ་བོར་གྱུར་དང་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།